ཨོ། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། དེ་རིང་ཕྱི་ལོ་2022སྤྱི་ཟླ། 10པའི་ཏ་རིག་19། སྤྱི་ཟླ་10པའི་ཕྱི་ཚེས་19། རེས་གཟའ་ལྷག་པ། རེས་གཟའ་ལྷག་པའི་ཉིན་མོ་ལྷག་དཀར་བཟང་། ཁེ་ན་ཌ་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱ་མི་དོན་གཅོད་ཁང་ནས་ཐད་གཏོང་འདི་ཕུལ་གྱི་ཡོད། ཨ་ནི་དེ་རིང་ང་རང་ཚོ་ཅོ་ཡེ་ཤེས་ལགས་དང་ཨ་ཅོ་ལེགས་ལྡན་ལགས་ཡོད། ཨ་ནི་སངས་རྒྱས་སྐྱབས་ལགས་དེ་རིང་ཕྱག་ཚོད་9དང་ཕྱེད་ཀ་ཡོད་ཡིན་ལ། ཨ་ནི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་དྲི་བ་དྲིས་ལན་ཡོད་པ་སོང་ཙང་། སོ་རི། ཆིབས་བསྒྱུར་དེ་ཕེབས་ཐུབ་མ་སོང་། ད་ནི་ང་སེང་ལྡེང་སྐུ་སྒར་ཡིན། ད་ང་རང་ཚོ་འཆར་ཅན་གྱི་ལྷག་དཀར་ཉིན་མོ་དེ་སྐད་འབོད་བྱས་ཀྱི་གོ་སྐབས་ཅིག་ཟིན་བྱས། རྒྱ་མིའི་དོན་གཅོད་ཁང་དུ། ད་བོད་ནང་གི་གནས་ཚུལ་ཆ་བཞག་པ་ཡིན་ན་ཁ་སང་ཉེ་ཆར་ཟེར་ད་ཟླ་བ་མང་པོ་ཅིག་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དངོས་གནས་ཡིན། རྒྱ་ནག་ནས་བཟོས་པའི་ཀོ་བིད། China out! Free Tibet! China out! Stop the killing! In Tibet! Stop the genocide! In Tibet! Long live! Dalai Lama! Long live! Dalai Lama! Long live! Dalai Lama! Free Tibet! China out! Free Tibet! China out! Free Tibet! China out! Stop the killing! In Tibet! Stop the killing! In Tibet! Release, release! Panchen Lama! Release, release! Political prisoners! Long live! Dalai Lama! Long live! Dalai Lama! ཨོ་ཡ། ཡང་བསྐྱར་ཅིག་ཡོང་གི་འདུག་པ་ནས། ཡ། ལེགས་ལྡན་འགོ་བཙུགས་ཨ། Free Tibet! China out! Free Tibet! China out! Stop the killing! In Tibet! Stop the genocide! In Tibet! Stop the torture! In Tibet! Long live! Dalai Lama! Long live! Dalai Lama! Long live! Dalai Lama! Release! Release the Panchen Lama now! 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 ཨོ་འདུག་བྱས་བྱས་ད་ང་རང་ཚོ་རྒྱ་མིའི་དོན་གཅོད་ནང་ཕྱག་ལས་གནང་མཁན་ད་ལས་བྱེད་པ་ཆ་ཚང་ལོག་ལ་ང་རང་ཚོ་གི་མཇལ་ལན་དེ་ཕུལ་ཡས་དེ་ང་ཚོའི་ལས་འགན་རེད། བོད་ནང་ཆ་བཞག་པ་ཡིན་ན་ད་ཁ་སང་རྒྱ་ནག་ནས་བཟོས་པའི་ཀོ་བིད་19བྱས་བྱས་ད། Thank you. དངོས་གནས་མི་མང་ཚོ་ལ་རྒྱུག་རྡུང་བཏང་ཡ། སྨན་གྱི་ཐོག་ནས་རོགས་པ་མེད་པ། ཁ་ལག་ཐོག་ནས་རོགས་པ་མེད་པ། དངོས་གནས་ཡིན། ད་བོད་ནང་ལོགས་ལ་ད་རྣམ་པ་ཚོ་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་འདུག་ཐད་གཏོང་གནང་པ་ནང་བཞིན་བྱས་བྱས་གནས་ཚུལ་དེ་ཚོ་གཟིགས་པ་ཡིན་ན་དངོས་གནས་དཀའ་སྡུག་ཞེ་པོ་མྱངས་ཀྱི་འདུག་དངོས་གནས་ཡིན། ང་ཚོ་ཕྱི་རྒྱལ་ནང་ཡོད་པའི་ཁེ་ན་ཌ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་དཀོན་མཆོག་འདི་སུ་ད་ལྟ་ཀོ་བིད་19གི་འདི་ན་ཚ་དེ་དངོས་གནས་སྤྱི་ཚོགས་ནང་ཡོད་པའི་སྐབས་སུ་དངོས་གནས་སོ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 འི་གཞུང་དེ་ཚོ་གིས་ཕྱག་རོགས་ག་འདྲ་གནང་གི་ཡོད་པ་དེ་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། བོད་ནང་ལོགས་ལ་དམར་ཤོག་གཞུང་གིས་བོད་མི་མང་པོ་ཅིག་ལ་དངོས་གནས་ན་ཚ་མེད་མཁན་ཚོ་ལ་དཔེ་ཚོ་ད་དུང་ཁང་ཆུང་དེ་འདྲ་ལ་བཅུག་བྱས། ཁ་ལག་ཚོ་ཏག་ཏག་མ་སྤྲད་རེད་བ། ད་ལྷ་ས་ཁུལ་ལ་ད་ག་རང་རེད། ཁམས་ཨ་མདོ་ཆ་ཚང་ནང་དེ་འདྲ་རེད་འདུག་ཁོ་རང་ཚོ་གི་རྒྱལ་ཁབ་ཁོ་རང་ཚོ་གི་རྒྱལ་ས་པེ་ཅིང་ནང་ལོགས་ལ་དེ་འདྲ་རེད་ཆགས་བསྡད་འདུག་བ། དེ་ཡིན་དུས་སྐབས་སུ་ལོ། རྡོ་གཡུག་བྱས་ཙང་ཀ་དེ་ཡིན་དུས་སྐབས་སུ་ང་རང་ཚོ་ཚང་མ་ལོ་ད་ང་རང་ཚོ་དམིགས་བསལ་གྱི་ཕྱག་རོགས་ཞུ་ཐུབ་གང་ཡང་ཡོད་མ་རེད། ད་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་རྒྱ་མི་གི་སྲིད་འཛིན་ཞི་ཅིན་ཕིང་ནི་ད་ལོ་ལྔ་ལྔ་བྱས་བྱས་ཡང་བསྐྱར་ཡང་ཕྱིར་འགྱངས་བྱས་སོང་ཨ། མི་གཅིག་རིང་ལུགས་དངོས་གནས་ཟེར་ཡས་ཀྱི་ཁོ་རང་ཚོ་རྒྱ་ནག་ནང་ལོགས་ལ་འདི་འདྲ་ཆགས་འགྲོ་གི་འདུག་ཨ་ནི་ཁོ་རང་ནས་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་དངོས་གནས་གདུག་རྩུབ་ཞེ་པོ་ཅིག་བཏང་གི་ཡོད་པའི་གི་ད་སྲིད་ཇུས་འདི་འདྲའི་བཏང་བཟོས་བྱས་བོད་ནང་ལོགས་ལ། དེ་ཡིན་དུས་སྐབས་སུ་ང་རང་ཚོ་ཕྱི་རྒྱལ་སུ་ཡོད་པའི་བོད་མི་ཚོ་གིས། Thank you. Thank you, thank you, thank you. ཕན་པ་ལ་ཕེབས་མཁན་རྒྱབ་སྐྱོར་གནང་མཁན་ཞེ་དྲག་འདུག་དེ་ཡིན་པ་སོང་ཙང་ང་རང་ཚོ་ཕྱི་རྒྱལ་སུ་ཡོད་པའི་བོད་མི་ཚོ་ཡིན་གཅིག་མིན་གཅིག་ངོ་རྒོལ་གནང་དགོས་ཀྱི་འདུག་རྒྱ་མིའི་གཞུང་ཚབ་དང་དོན་གཅོད་ཁག་ལ་ཡིན་གཅིག་མིན་གཅིག་ངོ་རྒོལ་གནང་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མ་ལོ་ད་ང་རང་ཚོ་དེ་ཀྲོ་རོན་ཀྲོ་ནང་ལོགས་ཡོད་པའི་བོད་མི་གི་སྐུ་ཚབ་བྱས་བྱས་ང་རང་ཚོ་ད་ལྟ་དེ། Oops, sorry. མི་གསུམ་དེ་ཡོད། ཕྱི་རྒྱལ་ཁག་ལ་ང་རང་ཚོ་བདེ་སྡུག་དེ་ཁྱབ་བསྒྲགས་བྱེད་ཡག་འདུག་ཚང་མ་དཔེ་མི་སྲིད་ཡག་པོ་འགྲོ་གི་འདུག་བསམ་གི་འདུག་ཁ་སང་ཉེ་ཆར་ང་རང་ཚོ་གི་དཔའ་བོ་སངས་རྒྱས་སྐྱབས་ལགས། སངས་རྒྱས་སྐྱབས་ལགས་ཟླ་བ་གཉིས་ལྷག་ཅིག་ཀི་ལོ་མི་ཊར་5000ལྷག་ཅིག་ཝན་ཀུ་ཝར་ནས་ཀྲོ་རོན་ཀྲོ་བར་དུ་འདུག་ད་བོད་མི་རིགས་ཀྱི་དོན་དག་བོད་ཀྱི་འཐབ་རྩོད་ཀྱི་དོན་དག་རེད་བ། དེ་ཚོ་ཁྱབ་བསྒྲགས་ཀྱི་བརྒྱུད་སྐུལ་གནང་ཡ་དང་དེ་ཚོ་ཚང་མ་གནང་བྱས་ད་ད་ཆ་ཁ་སང་རེས་གཟའ་སྤེན་པའི་ཉིན་མོ་དེ་ཨ་ནི་ཁེ་ན་ཌ་དུ་སྡེ་བ་གི་ནས་འབྱོར་བ་རེད། ཁོ་རང་ཆ་བཞག་པ་ན་དངོས་གནས་ཡིན་སེམས་ཤུགས་དེ་ཚོ་ཧ་ལས་ཡ་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མས་ཀྱི་སངས་རྒྱས་སྐྱབས་ལགས་ཀྱི། Oops, sorry. སངས་རྒྱས་སྐྱབས་ལགས་ཀྱི་ངོ་དེབ་བརྒྱུད་བྱས་ཁོ་རང་གི་ཐད་གཏོང་ག་རེ་གནང་པ་ཚང་མ་ལ་ཁྱབ་བསྒྲགས་གནང་ཡ་བརྒྱུད་སྐུལ་གནང་ཡ་གནང་སོང་། ད་དུང་ཡིན་ནའི་མུ་མཐུད་ནས་གནང་རོགས་གནང་ཟེར་གྱི་ཡོད། ཁོ་རང་དངོས་གནས་ང་རང་ཚོ་གི་བོད་མི་རིགས་ཀྱི་འཐབ་རྩོད་དོན་དག་ལ་འཐབ་རྩོད་ཀྱི་ཆེད་དུ་བོད་མི་དངོས་གནས་ཀྱི་ཆ་བཞག་ས་ཅིག་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་རྣམ་པ་ཚང་མས་ཀྱི་ངེས་པར་དུ། དེར་དགོང་དག་དེ་ལས་རེད་ད་ཁ་སང་ཞི་བའི་གོམ་བགྲོད་འདྲ་ཡིན་ཕྱི་ཚེས་4པ་དེ། ཨ་ནི་དེ་རིང་དགོང་དག་ཆུ་ཚོད་4པ་ཡོལ་ཡོལ་ལ་ད་ད་ལྟ་དེ་བོད་མི་ལྔ་རེད་བ། བདུན་བདུན། བདུན་ལྷག་ཅིག་ཁ་སང་དེ་ནས་ཨོ་ཊ་ཝ་ཆིབས་བསྒྱུར་གནང་། ཨོ་ཊ་ཝ་ནས་མོན་ཊི་རེལ་ཆིབས་བསྒྱུར་གནང་། མོན་ཊི་རེལ་ནས་མར་ཆིབས་བསྒྱུར་གནང་བྱས་ད་དེ་རིང་དགོང་དག་རྒྱ་མིའི་དོན་གཅོད་ཁང་དུ་ཆུ་ཚོད་4པའི་ཐོག་ལ་བསྡད་འཇུག་གི་ཡོད་རེད། ཁོ་རང་ཚོ་མགྱོགས་ཤར་གློད་བྱས་མེ་ར་ཐོན། བོད་མི་རིགས་ཀྱི་དོན་དག་བོད་ཀྱི་འཐབ་རྩོད་དོན་དག་འདུག་ཁྱབ་བསྒྲགས་ཆེད་དུ་འདུག་གནང་པ་རེད། འདི་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མ་ལོ་དུས་ཚོད་ལྕོགས་པ་ཡིན་ན་ཡིན་གཅིག་མིན་གཅིག་ཁོ་རང་ཚོ་སྣེ་ལེན་གནང་ག་ཕེབས་རོགས་གནང་། རྒྱ་མིའི་དོན་གཅོད་ཁང་དུ་ཆུ་ཚོད་4པའི་ཐོག་ལ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་ཞུ་གི་ཡོད། Free Tibet! China out! Free Tibet! China out! Stop the killing! In Tibet! Stop the genocide! In Tibet! Stop the torture! In Tibet! Long live! Dalai Lama! Long live! Dalai Lama! ཨ་ནི་ཁ་སང་ཉེ་ཆར་གནས་ཚུལ་གཅིག་ལ་དེ་ས་གནས་སུ་དེ་ད་རྒྱ་མིའི་དོན་གཅོད་ཁང་དུ་ཕ་ལུང་ཀོང་གི་ཆོས་ཉམས་ལེན་པ་མང་པོ་ཅིག་ཆ་ཆེན་ད་ང་ཚོ་ལྷག་དཀར་ཉིན་མོ་རྟག་པར་བསྡད་ཡོད་པའི་སྐོར་སུ་ཁོ་རང་ཚོ་བརྗེད་ཀྱི་ཡོད། Thank you. Thank you. Thank you, sir. Thank you. Thank you. འུ་ཅག་རྒྱབ་སྐྱོར་ཟེར་མཁན་ཧ་ལས་རེད། ཧ་ལས་རེད། ཡུལ་མི་ཚོས་རྒྱབ་སྐྱོར་གནང་ཡ་དེ་ཚོ་ཧ་ལས་རེད། དེ་ཡིན་དུས་ཀྱི་ཕ་ལུང་ཀོང་ད་ལྟ་དེ་མི་རྒན་པ་ཁག་འགའ་ཤས་ཅིག་ཡོད་རེད། གཞོན་པ་ཁག་མང་པོ་ཅིག་ཕེབས་བྱས་ང་རང་ཚོ་བོད་པའི་སྤྱི་ཚོགས་ལ་འབྲེལ་བ་བྱས་བྱས། ཁོ་རང་ཚོ་གི་འཐབ་རྩོད་དང་ང་རང་ཚོ་འཐབ་རྩོད་དེ་གཅིག་རེད། ང་རང་ཚོ་དགྲ་དེ་རྒྱ་མི་ཆགས་བསྡད་ཡོད་ཙང་ཁོ་རང་ཚོ་དགྲ་རྒྱ་མི་ཟེར་ནས་རྒྱ་མི་དམར་ཤོག་དེ་ཆགས་བསྡད་ཡོད་པ་སོང་ཙང་། ང་རང་ཚོ་འཐབ་རྩོད་གཅིག་ཡིན་པ་སོང་ཙང་ཁོ་རང་ཚོ་ང་ཚོ་འབྲེལ་བ་བྱས་བྱས་ཨ་ནི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་ག་འདྲ་ག་འདྲ་ཡིན་མིན་ང་ཚོ་རྩད་གཅོད་ད་ག་ཡོང་བྱས་སྐད་ཆ་དྲིས་བྱས། China out! Free Tibet! China out! Stop the killing! In Tibet! Stop the genocide! In Tibet! Shame on CCP! World is watching! Shame on CCP! World is watching! Shame on CCP! World is watching! ད་གཞོན་སྐྱེས་ལས་བྱེད་གཞོན་སྐྱེས་གསར་པ་ཞེ་པོ་སླེབས་ཤག་གཞོན་སྐྱེས་ལས་བྱེད་གསར་པ་ཞེ་པོ་སླེབས་ཤག་ད་ཕ་གི་ཨ་ཅག་ལགས་འདི་ད་རྙིང་པ་རེད་ཅིག་རེད། འདི་ཡིན་པ་སོང་ཙང་། འོ་ཡ། Free Tibet! China out! Free Tibet! China out! Release, release! Political prisoners! Release, release! Panchen Lama! Stop the killing! In Tibet! Stop the genocide! In Tibet! Stop the torture! In Tibet! Long live! Dalai Lama! Long live! Dalai Lama! ཨོ་ད་འདུག་བྱས་བྱས་ད་དེ་རིང་གི་ཐད་གཏོང་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་ལོ། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ཡིན་གཅིག་མིན་གཅིག་དུས་ཚོད་ལྕོགས་པ་དེ་རིང་དགོང་དག་ཆུ་ཚོད་4པའི་ཐོག་ལ་རྒྱ་མིའི་དོན་གཅོད་ཁང་དུ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་། པད་མ་ཀུན་དགའ་ལགས་གཙོས་པའི་གི་ཨ་ནི་མི་བདུན། ད་ད་གིན་ཞུས་པ་ནང་བཞིན་དེ་ནས་ཨོ་ཊ་ཝ། ཨོ་ཊ་ཝ་ནས་མོན་ཊི་རེལ་དུ་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་མགྱོགས་ཤར་གློད་ཀྱི་དུ་ཕེབས་པ་རེད། ད་མར་ཆིབས་བསྒྱུར་གནང་བར་ཁོ་རང་ཚོ་དཔའ་བོ་རེད། ང་ཚོ་རོ་བོད་མི་རིགས་ཀྱི་དོན་དག་ལ་ལས་འགུལ་རྩོམ་མཁན་ཚོ་ལ་ང་ཚོ་ས་གནས་སུ་ཡོད་པའི་བོད་མི་ཚང་མས་ཀྱི་རྒྱབ་སྐྱོར་གནང་དགོས་ཀྱི་འདུག་སྣེ་ལེན་ཡག་པོ་ཞུ་དགོས་ཀྱི་འདུག་དེ་ཡིན་པ་སོང་དེ་རིང་དགོང་དག་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་ཞུ་གི་ཡོད། འོ་ཡ། ད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།